ཡོད། མྱངས་དང་མྱོང་བཞིན་པའི་བོད་རིགས་སྤུན་ཟླ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་གནང་རྒྱུ། མཛད་རིམ་ལྔ་པ་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཡོངས་ཁྱབ་གསུང་བྲིས་དེ། དེ་བཞིན་དབུས་ཡན་ལག་འགན་འཛིན་བྱང་ཆུབ་རིན་ཆེན་ལགས་ནས་སྒྲོག་སྦྱང་གནང་རྒྱུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་དྲིན་གྱི་མཛའ་བཤེས་ཆེན་པོ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས། ཁམས་གསུམ་ཆོས་ཀྱི་རྒྱལ་པོ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། དེ་རིང་གི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་གིས་དབུས་པའི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་དང་། དམིགས་བསལ་སྐུ་མགྲོན་རྡ་སའི་ས་གནས་འགོ་འཛིན་དཀོན་མཆོག་ཉི་མ་ལགས་མཆོག་གིས་གཙོས་པའི་ས་གནས་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། གཞན་ཡང་དབུས་གཞོན་ནུའི་ཚོགས་གཙོ་གཙོས་པའི་ཆེད་དུ་གདན་ཞུ་ཕུལ་ཡོད་པའི་སྐུ་མགྲོན་རྣམ་པ། རང་ཁུལ་ཚོགས་སྐྱིད་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། མི་མང་རྣམ་པ། བརྩེ་བའི་སློབ་ཕྲུག་རྣམ་པ་བཅས་ལ། ང་རང་སྒེར་གྱི་ངོས་ནས་དང་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ཡན་ལག་ལས་ཁུངས་ཀྱི་ངོས་ནས་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། གཤམ་ལ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་གསུང་འཕྲིན་རིམ་པ་ལྗགས་ཀློག་ཞུ་ཆོག་པ་བཅས། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་68་འཁོར་བའི་དུས་དྲན་གྱི་ཡོངས་ཁྱབ་གསུང་འཕྲིན། དེ་རིང་གི་ཉིན་མོ་འདི་ནི་སྤྱི་ལོ་1951་ཟླ་དྲུག་པའི་ཚེས་16་ཉིན་བོད་ཀྱི་ལྷོ་ཁ་ལྕགས་རྟ་གྲི་གུ་ཐང་དུ་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གི་དབུ་ཁྲིད་འོག་མདོ་ཁམས་པའི་དཔའ་རྒོད་རྣམ་པས་རང་མི་རིགས་དང་རྒྱལ་ཁབ་སྲུང་སྐྱོབ་སླད་མ་བགྲོས་བསམ་པ་གཅིག་མཐུན་གྱིས་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་བཙུགས་ནས་མི་ལོ་ཧྲིལ་པོ་68་འཁོར་བའི་དུས་དྲན་ཁྱད་པར་ཅན་ཞིག་ཡིན་པ་དང་། དེ་བཞིན་འདི་ལོ་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་90་བདག་གིར་བཞེས་པའི་གོ་སྟོན་དང་། བྱམས་བརྩེའི་ལོ་ཞིག་ཤིན་ཏུ་ནས་ཀྱང་གལ་གནད་ཆེ་བའི་ལོ་དུས་ཤིག་ཡིན། དེ་རིང་གི་དུས་ཚིགས་ཁྱད་པར་ཅན་འདི་ཡི་ཐོག་ཏུ་ཕེབས་པའི་སྐུ་མགྲོན་རྣམ་པ་དང་མི་མང་ཡོངས་ལ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་ལས་ཁུངས་ནས་འཚམས་འདྲི་ཡི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱི་ལོ་1951་ལོར་ལྕགས་རྟ་གྲི་གུ་ཐང་དུ་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གི་དབུ་ཁྲིད་འོག་མདོ་ཁམས་པའི་དཔའ་རྒོད་རྣམ་པས་རང་མི་རིགས་དང་རྒྱལ་ཁབ་ཆགས་འཇིག་གི་མཚམས་སུ་ནུས་ཤུགས་ཡོད་ཚད་ཀྱི་སྒོ་ནས་བཙན་རྒོལ་རྒྱབ་སྐྱོར་གྱིས་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་བཙུགས་པ་ཞིག་ཆགས་ཡོད་ལ། ཆུ་སྒང་དཔའ་བོ་ཚོས་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་སྟེ་དགྲ་བོ་རྒྱ་དམར་གཞུང་གིས་བོད་སར་བཙན་འཛུལ་བྱས་པ་ལ་ཕར་རྒོལ་འཐབ་འཛིང་སྔ་རྗེས་རིམ་པ་བྱས་ཏེ་བོད་བསྟན་སྲིད་མི་རིགས་དང་བཅས་པ་ལ་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ། བོད་ཀྱི་ཉེ་རབས་ལོ་རྒྱུས་དེབ་ཐེར་ཁག་ནང་ཟུར་དུ་མེད་པའི་ལེའུ་ཞིག་དང་། ཨ་རིའི་གསང་བའི་ལས་ཁུངས་ཀྱི་ཡིག་ཆ་སོགས་ནང་འཁོད་ཡོད། སྤྱི་ལོ་1959་ལོར་བསྟན་དགྲ་རྒྱ་དམར་གྱིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་ཟིན་ནའང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཀྱི་བྱུང་མཚམས་སུའང་མགོན་པོ་གང་ཉིད་སྐུ་ཡི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་བདེ་བར་འཁོད་པའི་རྗེས་སུའང་དཔའ་རྒོད་རྣམ་པས་སྙིང་སྟོབས་ཞུམ་པ་མེད་པར། བོད་རྒྱལ་ཁབ་སླར་གསོ་ཡི་ཆེད་དུ་རྒྱ་དམར་ལ་ཕར་རྒོལ་མུ་མཐུད་བྱས་ཡོད། ད་ལྟའི་ཆར་མགོན་པོ་གང་ཉིད་ཀྱི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཛམ་གླིང་ཀུན་ཏུ་ཁྱབ་བཞིན་བཞུགས་པ་ནི་དཔའ་རྒོད་རྣམ་པའི་བྱས་རྗེས་བླ་ན་མེད་པ་ཞིག་ཏུ་གྱུར་ཡོད། མི་ལོ་68་འཁོར་བའི་དུས་དྲན་གྱི་གོ་སྐབས་འདི་བརྒྱུད་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་ཕར་རྒོལ་གྱི་བརྒྱུད་རིམ་ནང་རྐྱེན་འདས་སུ་གྱུར་པའི་རྒྱལ་གཅེས་དཔའ་བོ་རྫ་ས་རྨ་ཆུ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུས་པའི་དཔའ་བོ་དཔའ་མོ་ཚོར་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཁོང་རྣམ་པར་སྙིང་ཁོང་རུས་པའི་གཏིང་ནས་གུས་འདུད་ཞུ་རྒྱུ་ཡིན། ད་ལྟའི་དུས་སུ་བོད་བསྟན་སྲིད་མི་རིགས་དང་བཅས་པ་ཛ་དྲག་གཉན་འཕྲང་ཆེ་བའི་སྐབས་འདིར་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་ཡོངས་ནས་ཀྱང་བཙན་རྒོལ་རྒྱབ་སྐྱོར་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་བའི་དཔའ་རྒོད་ཁྲི་སྟོང་མང་པོའི་བྱས་པ་རྗེས་མེད་དུ་མ་སོང་བ་བྱ་རྒྱུ་དང་། ངའི་ཁྱོན་ཡང་མཚན་ཆོད་དཀའ་བའི་གཞིས་ལུས་རྒྱ་ཆེ་བོད་རིགས་སྤུན་ཟླ་རྣམས་ཀྱི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ཐོག་བཙན་བྱོལ་དུ་གནས་འཁོད་མི་རབས་རྒན་པ་རྣམས་ཀྱི་བྱིས་པ་དྲན་གསོ་དང་མི་རབས་གཞོན་པ་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་གོ་རྟོགས་གོང་འཕེལ་ཡོང་ཐབས། བོད་རྒྱལ་ཁབ་ཀྱི་བདག་དབང་སླར་གསོ་ཡི་ནུས་སྟོབས་དང་སེམས་ཤུགས་ཆེས་ཆེར་ཡོང་བའི་སྤོབས་པ་བསྐྲུན་རྒྱུ་གཙོས། སྐབས་བསྟུན་གྱི་འགན་ཁུར་ལྷུར་ལེན་བྱ་རྒྱུ། དེ་བཞིན་ས་གནས་སོ་སོ་ནས་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ལས་འགུལ་གང་མང་སྤེལ་གནང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་པ་ལྟར། བོད་མི་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་པ་དང་། ཡང་སྒོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བཀའ་སློབ་ལམ་སྟོན་སོགས་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་ནི་རང་ཅག་བོད་འབངས་ཡོངས་ཀྱི་ལྡོག་ཏུ་མེད་པའི་འགན་འཁྲི་ཞིག་ཡིན། ཕྱི་ལོ་2026་ཟླ་ལྔ་པའི་ཚེས་22་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་དགའ་སྟོན་སླད་མདོ་ཁམས་གཞིས་བྱེས་གཉིས་ཀྱི་ངོ་ཚབ་ཐོག་ བརྟན་བཞུགས་བསྟར་འབུལ་བགྱིས་པ་བཞིན་འབུལ་ཐུབ་པའི་སྐལ་བཟང་གི་ཉིན་མོ་ཞིག་ཏུ་གྱུར་ཡོད་ལ། བརྟན་བཞུགས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་ཐུགས་ཀྱི་དགྱེས་ཚོར་དང་ཞལ་རས་ཀྱི་འཛུམ་མདངས་བཅས་ལ་རང་ཅག་མདོ་ཁམས་ཀྱི་ལྷ་སྡེ་མི་སྡེ་ཡོངས་རྫོགས་དགའ་བ་སྟོང་དང་སྤྲོ་བ་འབུམ་གྱི་མཆོད་སྤྲིན་དུ་གྱུར་ཡོད། ཕྱི་ཚེས་21ནས་མདོ་ཁམས་ཆུ་བཞི་སྒང་དྲུག་སྐུའི་གོ་སྟོན་སྤྲོ་སྐྱིད་སྐབས་སྐུ་མགྲོན་གཙོ་བོ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ནས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དང་འབྲེལ་བའི་བཀའ་སློབ་ཧ་ཅང་གི་གལ་གནད་ཆེ་བ་སོགས་གནང་ཡོད་པས། དེ་ལྟར་མདོ་ཁམས་རྒྱ་ཆེ་མི་མང་ནས་ཡན་ཆད་དགོས། རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་པའི་མདོ་ཁམས་རྒྱ་ཆེ་མི་མང་ནས་རང་མི་རིགས་ཀྱི་སྐད་ཡིག་དང་ཡི་གེ་སོགས་མི་ཉམས་རྒྱུན་འཛིན་བྱ་རྒྱུ་གལ་ཆེ་ཡིན་པས། ཚང་མས་འབད་འབུངས་ལྷོད་མེད་གནང་བའི་རེ་སྨོན་ཞུ་རྒྱུ་ཡིན། མཐའ་དོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་རྣམས་སྐུ་ཚེ་ཞབས་པད་སྲིད་མཐར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དགོངས་རྣམས་ལྷུན་གྱིས་གྲུབ་པ་དང་། རྫ་ས་རྨ་ཆེན་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུས་པའི་བོད་བསྟན་སྲིད་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྣམས་ཚེ་རབས་ཀུན་ཏུ་མགོན་པོ་གང་ཉིད་ཀྱི་ཐུགས་ཀྱིས་རྗེས་སུ་བཟུང་ཞིང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཐུགས་སྨོན་དང་བཅས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་ལས་ཁུངས་ནས་སྤྱི་ལོ་2026ཟླ་དྲུག་པའི་ཚེས་16ཉིན། ཐུགས་རྗེ་ཆེ་གནང་། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་གིས་བོད་མི་མང་སྤྱི་འཐུས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྡེ་འདི་དབུ་བརྙེས་ནས་མི་ལོ་ཧྲིལ་པོ་68འཁོར་བའི་དུས་དྲན་མཛད་སྒོ་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྡེ་འདི་དབུ་བརྙེས་ཏེ་དེ་རིང་ཕྱི་ལོ་2026ཟླ་དྲུག་པའི་ཚེས་16ནས་མི་ལོ་ཧྲིལ་པོ་68འཁོར་བའི་དུས་དྲན་ཁྱད་པར་ཅན་སྲུང་བརྩིའི་མཛད་སྒོ་ཐོག་ཕེབས་པའི་སྐུ་མགྲོན་རྣམ་པ་དང་། ཆོལ་ཁ་དབུས་སྲིད་ཀྱི་རྒྱུན་ལས་རྣམ་པ། མི་མང་བཅས་ཚང་མ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒྲིག་འཛུགས་འདི་གའི་ཕྱི་ལོ་1951ཟླ་དྲུག་པའི་ཚེས་16ནས་བོད་ལྷོ་ཁ་ལྕགས་རྟ་གྲི་གུ་ཐང་དུ་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གི་དབུ་ཁྲིད་འོག་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ལ་དཔའ་མཛངས་རྟུལ་མེད་ཅན་གྱི་དཔའ་རྒོད་རྣམས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བཙན་རྒྱལ་རྒྱ་ནག་དམར་གཞུང་གི་བཙན་འཛུལ་བ་རྣམས་བོད་ནས་མཐར་སྐྲོད་གཏོང་ཆེད་མི་རིགས་བསམ་པ་གཅིག་མཐུན་གྱི་འཛུགས་གནང་ཞིང་། བོད་བསྟན་སྲིད་མི་རིགས་དང་བཅས་པ་སྲུང་སྐྱོབ་ཆེད་ཆོལ་ཁ་དཔའ་རྒོད་ཚོས་སོ་སོའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་སྟེ། དགྲ་བོ་རྒྱ་ནག་དམར་གཞུང་གི་བོད་ས་བཙན་འཛུལ་ངེས་འབྱུང་ལ་ཕར་རྒོལ་འཐབ་འཛིང་ལན་མང་གནང་བ་མ་ཟད། ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ཕེབས་སྒུག་བྱུང་སྐབས་གོང་ས་མཆོག་སྐུའི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཏེ་གོང་ས་མཆོག་རྒྱ་གར་དུ་ཞབས་སོར་བདེ་བར་འཁོད་ཐུབ་པ་བྱུང་ཡོད། དེའི་རྗེས་སུའང་སྒྲིག་འཛུགས་ཀྱི་དཔའ་རྒོད་ཚོ་སྙིང་སྟོབས་ཞུམ་པ་མེད་པར་བོད་རྒྱལ་ཁབ་སླར་གསོ་ཆེད་རྒྱ་ནག་ལ་ཕར་རྒོལ་གྱི་གྲ་སྒྲིག་མུ་མཐུད་གནང་བ་བཅས་ནི་ལོ་རྒྱུས་དེབ་ཐེར་ནང་འཁོད་ཡོད་པའི་རླབས་ཆེན་གྱི་མཛད་རྗེས་ཤིག་ལ་ངོས་འཛིན་ཞུ་ཆོག་སྒྲིག་འཛུགས་ནང་ཐོག་མཐའ་བར་གསུམ་དུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐབས་དུས་སོ་སོར་འདས་གྲོངས་སུ་གྱུར་པའི་རྒྱལ་གཅེས་རྟུལ་མེད་ཅན་རྣམས་ལ་སྙིང་ཁོང་རུས་པའི་གཏིང་ནས་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། དུས་ད་ལྟའི་ཡིན་ནའང་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མི་རྣམས་ནས་རང་རང་སོ་སོའི་ས་གནས་སུ་དེ་རིང་གི་ཉིན་མོ་དུས་དྲན་སྲུང་བརྩི་ཞུ་བཞིན་པར་ཡི་རང་བསྔགས་བརྗོད་ཞུ་རྒྱུ་ཡིན། སྒྲིག་འཛུགས་ཀྱི་ཐོག་མའི་དམིགས་ཡུལ་ནི་བོད་རྒྱལ་ཁབ་ཀྱི་མི་རིགས་རང་དབང་ཅན་གྱི་སྲུང་སྐྱོབ་བྱ་རྒྱུ་དེ་ཡིན་ཞིང་། དེང་གི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་འོག་བོད་སྤྱི་པའི་རྩ་དོན། བོད་སྤྱི་པའི་རྩ་དོན་འཐབ་རྩོད་དང་བསྟན་སྲིད་མི་རིགས་ཀྱི་ཞབས་འདེགས་ཞུ་རྒྱུ་བསྒྲུབ་རྒྱུ་དེ་ནི། འདས་པའི་ལོ་བཅུ་ཕྲག་ལྷག་རིང་བོད་ནང་རྒྱ་ནག་གཞུང་གིས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་གཏོང་བའི་སྲིད་བྱུས་ངན་པ་སྣ་མང་ཇི་ལྟར་སྤེལ་ཡང་། བཙན་བྱོལ་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་དང་ནང་པ་སྲུང་སྐྱོབ་ཐུབ་པ་བྱུང་ཡོད་ཅིང་། ལྷག་པར་དུ་བོད་ནང་གི་མཁས་པའི་དབང་པོ་དང་རྩོམ་པ་པོ། བོད་དགེ་སོགས་ཀྱི་སྐུ་ངལ་འཛེམས་མེད་ཐོག་བོད་ཀྱི་སྐད་ཡིག་སོགས་མུ་མཐུད་གཞུང་སྤྱོད་ཅི་རིགས་གནང་བའི་བཀའ་དྲིན་ལ་བརྟེན་བོད་ནང་ད་དུང་ཡིན་ནའང་བོད་མི་རིགས་ཀྱི་ངོ་བོ་གསོན་པོ་གནས་ཐུབ་པ་བྱུང་ཡོད། འོན་ཀྱང་རྒྱ་ནག་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭའི་སྲིད་བྱུས་དང་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ལ་སོགས་པ་བརྒྱུད། བོད་རིགས་རྒྱ་རིགས་སུ་བསྒྱུར་རྒྱུའི་ངན་བྱུས་མུ་མཐུད་ལག་བསྟར་བྱས་དང་བྱེད་མུས་ཡིན་པ། ད་ལྟའི་བོད་ནང་དང་བོད་དང་བོད་མིའི་གནས་སྟངས་ཧ་ཅང་ཛ་དྲག་ངོ་བོ་སྟོན་གྱི་ཡོད་པས། ཆོལ་ཁ་སྒྲིག་འཛུགས་ནས་ཀྱང་རང་རེའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་བཞིན་ཡ་རབས་བཟང་སྤྱོད་དང་བྱམས་སྙིང་རྗེ། ཁྱད་ཆོས་སོགས་གོང་འཕེལ་ལ་གནས་པའི་ལས་གཞི་གང་མང་སྤེལ་དགོས་ཀྱི་ནི་ཤིན་ཏུ་གལ་འགངས་ཆེན་པོར་བརྩི་གིན་ཡོད། ཆོལ་ཁ་སྒྲིག་འཛུགས་ནས་བཙན་བྱོལ་དུ་མཐོ་སློབ་སློབ་ཡོན་དང་རྒན་གསོ་ཁང་གསར་རྒྱག་དང་འཛིན་སྐྱོང་། བདེ་སྲུང་ལ་འཚོ་སྣོན། སྐད་ཡིག་འཛིན་གྲྭ་ཟུར་ཁྲིད་སོགས་བརྒྱུད་རང་རེའི་སྤྱི་ཚོགས་ཀྱི་བདེ་རྩར་མཐུན་འགྱུར་བཞག་དང་བཞོ་བཞིན་པ་ལ་བསྔགས་འོས་སུ་མཐོང་། དེ་ཡང་ཆོལ་ཁ་སྒྲིག་འཛུགས་ཀྱི་ས་གནས་ཡན་ལག་ཇར་མ་ནི་དང་ཨ་རི། ཡུ་རོབ། ཨོ་གླིང་གི་ནང་བསྡོམས་པའི་གྲངས་44། བཙུགས་ཡོད་པ་དེ་དག་བརྒྱུད་དེ་དབུས་ས་ཁྱོན་ཡོངས་ནས་བོད་བསྟན་སྲིད་དང་བོད་ཀྱི་སྐད་ཡིག་རིག་གཞུང་སྤྱི་ཚོགས་བདེ་དོན་བཅས་ཀྱི་ཐོག་ལ་ལས་གཞི་གང་མང་བརྩམས་གནང་ཡོང་བའི་བསྐྱར་དུ་འབོད་སྐུལ་ཞུ་འདོད་བྱུང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲོ་ཀུན་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མངོན་དུ་གསལ་བ་དང་། མདོ་ཁམས་ཆུ་བཞི་སྒང་དྲུག་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་སྤྱི་ལོ་2026ཟླ་བ་5པའི་ཚེས་16ལ། མཛད་རིམ་བདུན་པ། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་དཔལ་ལྡན་ཚོགས་གཙོ་དགེ་བཤེས་ལྷ་རམས་པ་བློ་བཟང་སྙན་གྲགས་མཆོག་གིས་དུས་དྲན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་ཡི་ཐོག་ནས། དེ་རིང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་61འཁོར་བའི་དུས་དྲན་གྱི་སྲུང་བརྩི་གི་མཛད་སྒོའི་ཐོག་ལ་ཡང་ཆེད་དུ་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་སྐུ་ཚབ་ཨ་ནི་སྐུ་ངོ་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་དང་། ཨ་ནི་ད་ག་ནང་བཞིན་པའི་ཨ་ནི་བོད་མི་མང་གི་བཀུར་འོས་སྤྱི་འཐུས་རྣམ་པ། ཨ་ནི་དམིགས་བསལ་སྐུ་མགྲོན་དཔལ་ལྡན་ས་གནས་འགོ་འཛིན་མཆོག་དང་། གཞན་ཡང་ས་གནས་འཐུས་ཚོགས་ཀྱི་ཨ་ནི་ཚོགས་མི། ཨ་ནི་ད་ག་ནང་བཞིན་གྱི་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་གི་ཚོགས་གཙོ། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གཉིས་དང་བུད་མེད་ལྷན་ཚོགས། ད་ག་ནང་བཞིན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་མདོ་ཁམས་ཆུ་བཞི་སྒང་དྲུག་དུས་དྲན་འདིའི་ཐོག་ལ་ཆེད་དུ་གདན་ཞུ་བྱས་པའི་སྐུ་མགྲོན་རྣམ་པ། རང་ཁོངས་ཀྱི་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་ཆེན་རྣམ་པའི་འགན་འཛིན་ཚོགས་གཙོ་དང་རྒྱུན་ལས་རྣམ་པ། གཞན་ཡང་སེར་སྐྱ་མང་ཚོགས། དེ་རིང་དྲ་རྒྱ་ལ་ཐད་གཏོང་བྱེད་མཁན་གྱི་ཨ་ནི་སེར་སྐྱ་མང་ཚོགས་ཚང་མ་ལོག་ལ་ཡང་ང་རང་སྒེར་གྱི་ངོས་ནས་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དུས་དྲན་འདི་ཨ་ནི་མི་ལོ་ཧྲིལ་པོ་ཨ་ནི་ག་སོགས་61འཁོར་བའི་དུས་དྲན་འདི་དང་། ཨ་ནི་དུས་དྲན་ཁྱད་པར་ཅན་འདི་དང་ཨ་ནི་སྟབས་བསྟུན་ནས་མ་འགྲིག་བསམ་པ་ལྷུན་གྱིས་གྲུབ་པར་ག་རེ་ཆགས་བསྡད་འདུག་ལབ་ན། ཨ་ནི་རང་ཅག་རྣམས་ཀྱི་ཨ་ནི་མགོན་དཔུང་། ཨ་ནི་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་འགྲོ་དོན་དབང་གི་རྒྱལ་པོ་མཆོག་སྐུ་ཡི་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་དེ་འཁེལ་བསྡད་འདུག་དེ་ཡིན་ཙང་དེ་ལ་ཡང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཀྱི་ངོས་ནས་རེད། ཨ་ནི་མང་ཚོགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་བྱུང་རིམ་སྐོར་ད་ཁ་སང་ང་ཚོ་ད་ལྟ་གོང་དུ་གསལ་བ་ནང་བཞིན་བོད་མི་མང་སྤྱི་འཐུས་ཀྱི་གསུང་འཕྲིན་རེད། ཨ་ནི་ད་ནང་བཞིན་དབུས་གསུང་འཕྲིན་ནང་ལོགས་ལ་ཡང་ཨ་ནི་གསལ་བཤད་རྒྱས་པ་གནང་པ་དེ་ཚོ་ཡོད་ཤག་རེད། ཡིན་ན་ཡང་དེ་གང་ས་བཅད་མ་གཏོགས་ཙམ་ཞུ་ཡིན་ན། མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་དབུ་བརྙེས་ནས་ད་དེ་རིང་དང་མི་ལོ་ཧྲིལ་པོ་ཨ་ནི་68ཐོག་འཁོར་བསྡད་ཡོད་རེད། ད་དེ་རིང་ང་ཚོ་ཕར་ཏོག་ཙམ་ཁ་ཕྱི་མིག་ཅིག་ལོག་བྱས་ནས་ཕར་ཅིག་བལྟས་པ་ཡིན་ན། མི་ལོ་ཧྲིལ་པོ་68ཀྱི་ཡར་སྔོན་དེ་རིང་གི་ཉིན་མོ་དེ་ལ་ཡང་ང་རང་ཚོ་དཔའ་རྒོད་མང་པོ་ཅིག་གིས་རང་སྲོག་བློས་གཏོང་དང་། ཨ་ནི་ད་ག་ནང་བཞིན་ཤ་ཁྲག་རུས་གསུམ་བློས་གཏོང་ཆེན་པོའི་ཐོག་ནས་མི་རྒྱུ་ཟོག་གསུམ་བློས་གཏོང་གི་ཐོག་ནས་ཨ་ནི་བོད་རྒྱལ་ཁབ་དང་། ཨ་ནི་བསྟན་པ་ཆབ་སྲིད། ཆག་དང་འཇིག་གནས་སྟངས་ཧ་ཅང་གི་ཛ་དྲག་པོ་ཅིག་འོག་ལ་ཡ། ཨ་ནི་ཁོང་རྣམ་པ་ཚོ་དེ་རིང་གི་ཉིན་མོ་དེ་ལ་ཡ། ཨ་ནི་ང་ཚོ་གི་རྗེས་དྲན་བྱེད་འོས་པ་དང་བྱེད་དགོས་ངེས་ཀྱི་ངེས་པར་དུ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དེ་རིང་གི་སྒྲིག་འཛུགས་འདི་ང་ཚོ་དུས་དྲན་འདི་ཨ་ནི་ངེས་པར་དུ་བྱེད་འོས་པ་དང་བྱེད་དགོས་པ་ཆགས་ཀྱི་ཡོད་རེད། ད་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཟེར་ཡ་འདི། ཨ་ནི་ད་ལྟ་ང་ཚོ་བྱུང་སྟངས་དེ་ཨ་ནི་ག་འདྲས་སེ་བྱུང་བ་རེད་ཟེར་འདིའི་སྒང་ལ་ཡ་ཨ་ནི་སོ་སོ་གི་ད་བཀུར་འོས་སྤྱི་འཐུས་རྣམ་པ་དང་མི་ཚེ་ཞུ་ཡ་མེད། ད་གཞོན་སྐྱེས་མང་པོ་ཅིག་ཡོད་པ་ཡིན་ཙང་གཞོན་སྐྱེས་ཁག་དང་ཐད་གཏོང་གཟིགས་མཁན་རྣམ་པ་ཚོར་ཞུས་པ་ཡིན་ན། ཨ་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཡ་གི་སྒྲིག་འཛུགས་འདི་བཙུགས་མཁན་དེ་སུ་རེད་ཟེར་ན། རྫ་ས་སྐུ་ངོ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་གི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་ཁྲི་སྟོང་མང་པོ་ཅིག་གིས་བློས་གཏོང་ཆེན་པོ་བྱས་ནས་བཙུགས་བཞག་པ་ཞིག་དང་། བཙུགས་ཡག་གི་གནས་སྟངས་དེ་ཡང་བཙུགས་དགོས་ཡག་གི་དེ་འདྲ་གི་སྒྲིག་འཛུགས་བཙུགས་དགོས་ཡག་གི་གནས་སྟངས་དེ་ཡང་། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི། བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད། ཧ་ཅང་གི་གནས་སྟངས་ཛ་དྲག་པོ་ཅིག་འོག་ལ་ཡང་། དཀའ་ངལ་ཆེན་པོ་ཅིག་འོག་ལ་ཡང་བཙུགས་བཞག་པ་དེ་འདྲས་ཀྱང་ཆགས་བསྡད་ཡོད་རེད། དེ་རིང་ཁ་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཚོགས་པ་སྐྱིད་སྡུག་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་དེ་དངོས་གནས་དྲང་གནས་རང་དང་སྒེར། ཨ་ནི་དེ་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་བསྟན་པ་ཆབ་སྲིད་ལ་ཕན་ཐོགས་དེ་ཡོད་ཀྱི་རེད། ཡིན་ན་ཡང་དེ་མ་འདྲ་བ། ང་ཚོ་བཙན་བྱོལ་ནང་ལ་བཙུགས་བཞག་པའི་ཚོགས་པ་དེ་ཚོ་མང་ཆེ་བ་དེ་སོ་སོ་གཅིག་གྲོད་ཁོག་རེ་རྒྱག་གཟུགས་པོ་ལ་སྤུ་ལེབ་བཤད་ཁ་ཐུག་ལ་བཙུགས་བཞག་ཅག་ཅག་རེད་བ། དེ་རིང་གི་སྒྲིག་འཛུགས་འདི་ཧ་ཅང་གི་ཛ་དྲག་པོ་ཅིག་འོག་ལ་བཙུགས་བཞག་པ་ཞིག་ཡིན་པ་དང་། ད་ལྟ་འདི་ཡི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་མིང་དེ་ཡང་མི་ཁ་ཤས་ཅིག་རང་སྣང་གང་དྲན་ཞིག་བཏགས་བཞག་པ་མ་ཡིན་པ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་མཚན་གནང་བཞག་པ་དེ་འདྲ་ཆགས་བསྡད་པ་རེད། མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཡ་དེ། ད་ལྟ་འདི་རྒྱལ་རྟགས་ཀྱི་གཞི་སེར་པོ་ཡིན་པ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་མཚོན་རྟགས། དེ་ལ་རལ་གྲི་གཉིས་ཁ་སྤྲོད་བྱས་འདུག་དེ་ག་རེ་ཟེར་ན་ལྷ་མི་གཉིས་ཀྱིས་སྲུང་སྐྱོབ་བྱས་ནས་བསྟན་དགྲ་རྒྱ་དམར་ལ་མགོ་ལན་སློག་ཡ། བཙན་རྒོལ་རྒྱལ་སྐྱོབ་བྱེད་ཡ་གི་ཆེད་དུ། ཨོ་དེ་འདྲའི་བཙུགས་བཞག་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་དེ་དུས་ནས་དུས་སུ་དུས་དྲན་བྱེད་དགོས་པ་དང་དུས་ནས་དུས་སུ་ཡང་ནི་ཉན་དགོས་པ། དམིགས་བསལ་གྱི་ཡང་ནི་གཞོན་སྐྱེས་རྣམ་པ་ཚོ་ལ་ཡང་དེ་ཚོ་སྐོར་ལ་ལོ་རྒྱུས་དྲན་གསོ་བྱེད་དགོས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད། ད་ད་རིང་བར་དུ་ང་ཚོ་མི་ལོ་68་འཁོར་བསྡད་ཡོད་རེད། ང་ཚོ་བལྟས་པ་ཡིན་ན་དཔའ་རྒོད་རྣམས་ཀྱི་ཡང་ནི་ཐོག་མའི་དམིགས་ཡུལ་ནང་བཞིན་ཞིག་ང་ཚོ་ག་རེ་ག་རེ་བྱུང་འདུག་ད་ལྟ་ང་ཚོ་མ་འོངས་པ་ལ་ག་རེ་བྱེད་དགོས་ཀྱི་འདུག་དེ་ག་ལས་ང་ཚོ་ཧ་ཅང་བྱེད་དགོས་ཡག་གི་གནད་ལས་འགུལ་མ་སོང་ན་ཤུགས་ཆེན་པོ་འགྲོ་དགོས་ཡག་གི་གནད་འགག་ཆེན་པོ་རེད། དེ་ཚང་མ་གི་ཨ་ནི་ཐུགས་ལ་བཞག་རོགས་གནང་ཟེར་ནས་ཨ་ནི་སོ་སོའི་ངོས་ནས་ཡིན་ན་འབོད་སྐུལ་ཞུ་གི་ཡོད། དེ་དང་འབྲེལ་ནས་ཨ་ནི་ད་དེ་རིང་ང་ཚོ་དུས་དྲན་འདི་ཨ་ནི་དེ་རིང་ང་ཚོ་འདི་ལ་ས་གནས་འདི་ལ་གཅིག་པུ་མ་ཡིན་པ། འཛམ་བུ་གླིང་གི་ས་གནས་ཡོངས་རྫོགས་ལ་ཡང་དུས་དྲན་སྲུང་བརྩི་དུས་གཅིག་ཏུ་དཀྱུས་གཅིག་ཏུ་དུས་དྲན་སྲུང་བརྩི་ཞུ་དགོས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལ་ཡང་ཨ་ནི་དུས་དྲན་དེ་ཁོ་དེ་རིང་གི་ཉི་མ་གཅིག་དུས་དྲན་ཙམ་མ་ཡིན་པར་དུས་རྟག་ཏུ་དྲན་གསོ་བྱེད་དགོས་ཡ་དང་། ཨ་ནི་མི་རབས་རྒན་པ་རྣམས་ཀྱིས་བློས་གཏོང་བྱེད་དགོས་པ་ཁ་སང་བློས་གཏོང་བྱས་བཞག་པ་དེ་རྗེས་དྲན་བྱེད་དགོས་པ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད་ཟེར་ནས་དེ་ཡང་ང་ཚོས་བསྐྱར་དུ་དྲན་སྐུལ་ཚུལ་དུ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་འདྲ་ཅིག་སྟབས་བསྟུན་བྱས་ནས་ད་ང་ཚོ་གཙོ་བོ་དེ་ག་རེ་ཟེར་ན་ད་ལྟ་འདི་འདྲ་ཅིག་བཙུགས་བཞག་པ་འདིའི་སྒྲིག་འཛུགས་འདི་ཨ་ནི་སྲུང་སྐྱོབ་བྱེད་ཡ་དེ་འདི་འདྲ་ཅིག་བཙུགས་དགོས་ཡ་དེ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེར་ན་རྫ་ས་ཨ་མཆོག་མགོན་པོ་བཀྲ་ཤིས་འདྲ་ཆ་བཞག་པ་ཡིན་ན་ཁོ་རང་གི་སྒྲིག་འཛུགས་འདི་འདྲ་བཙུགས་དགོས་པ་དེ་ལི་ཐང་གི་ཕ་ཡུལ་ལི་ཐང་གི་ཆེད་དུ་མ་རེད་ལ་ཁམས་པ་གི་ཆེད་དུ་མ་རེད་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་པ་སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མྱོང་སྡུག་ན་སྡུག་མྱོང་རེད་ཟེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བཀའ་གནང་བསྡད་པ་ནང་བཞིན་ང་ཚོ་དེ་སྒང་ལ་ཡང་ཨ་ནི་ནུས་ཤུགས་གཅིག་ཏུ་སྒྲིལ་དགོས་ཡ་དང་། ཨ་ནི་ཚང་མས་དེ་སྒང་ལ་འབད་བརྩོན་འགྲོ་དགོས་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད། ག་རེ་ཟེར་ལབ་པ་ཡིན་ན་བོད་ཆོལ་ཁ་གསུམ་ཁ་འཐོར་གྱི་ཉིན་མོ་དེ་ནས་བཟུང་སྟེ། ཁམས་པ་ལ་ཕན་ཐོགས་མ་རེད་ལ་དབུས་གཙང་ལ་ཕན་ཐོགས་མ་རེད་ལ་མདོ་སྨད་ལ་ཕན་ཐོགས་མ་རེད། ང་ཚོ་ཡར་རྒྱས་དུམ་བུ་ཐོག་སོང་ན། ཨ་ནི་གནས་སྟངས་ག་འདྲ་ཆགས་ཚང་མས་མཁྱེན་གསལ་རེད་བ། བྱས་དེ་ཡིན་དུས་གང་ལ་རེ་ཟུང་གཅིག་གིས་དྲ་ལམ་དང་སྤྱི་ཚོགས་ཁག་ནང་མང་པོ་བཤད་བསྡད་ཀྱི་རེད། དེ་འདྲ་གང་བཤད་མིན་ལ་མ་ལྟོས་པ། རྒྱལ་བ་དོན་གྱི་བདག་པོའི་བཀའ་དགོངས་པ། བོད་ཆོལ་ཁ་གསུམ་དུས་ནམ་ཡང་ཁ་བྲལ་ཐབས་མེད་པ་རེད། སྐྱིད་ན་སྐྱིད་མྱོང་རེད། སྡུག་ན་སྡུག་མྱོང་རེད་ཟེར་དེ་ཚིག་དེ་ཡིན་གཅིག་མིན་གཅིག་སེམས་ལ་ཉར་བྱས་ནས་ང་ཚོ་དེ་སྒང་ལ་ཡང་འགྲོ་དགོས་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད། ཁོང་རྣམ་པ་ཚོ་གི་དེ་དཔའ་རྒོད་འདི་ཆུ་བཞི་སྒང་དྲུག་གི་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དེ་ཚོ་མི་མང་པོ་ཅིག་གིས་བློས་གཏོང་བྱས་བཞག་པ་དང་། ད་ལྟ་ང་ཚོ་འདིར་མཐོང་རྒྱུ་ཡོད་པའི་སྐུ་པར་མང་པོ་ཅིག་ཡོད་བསྡད་པ་སྐུ་ལུས་མེ་མཆོད་དུའང་མེད་པའི་ཁོང་རྣམ་པ་ཚོ་གིས་སོ་སོའི་སྒེར་གྱི་དོན་དག་དང་སོ་སོའི་ལུང་པ་གི་དོན་དག་རྩ་ཉིད་མ་རེད། བོད་རྒྱལ་ཁབ་དང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རྒྱུན་རིང་གནས་ཡག་ཆེད་དུ་དེ་འཐབ་རྩོད་ཀྱི་ཆེད་དུ་ཡིན་པ་དེ་མ་བརྗེད་པ་བྱེད་དགོས་རེད། དེ་ང་ཚོ་ཨ་ནི་ཚང་མ་ལོག་གི་ཨ་ནི་ག་ཟེར་དགོས་རེད། དུས་དྲན་གསོ་གནང་རོགས་གནང་ཟེར་བྱས་ཏེ་འབོད་སྐུལ་ཞུ་གི་ཡིན། ཨ་ནི་དེ་རིང་འདི་ལ་ཡང་ཨ་ནི་ཅིག་མཉམ་ཞུགས་གནང་མཁན་རེད། དྲ་རྒྱ་ལ་ཐད་གཏོང་བྱེད་མཁན་ཚང་མ་ལོག་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ལས་རིམ་མཐའ་མ་དེ་རྡ་སའི་ས་གནས་ཆུ་སྒང་དྲུང་ཆེ་བློ་ཚེ་ལགས་ཀྱིས་ཐུགས་རྗེ་ཆེ་ཞེས་གསུང་བཤད་གྲུབ་རྗེས་དུས་དྲན་དེ་རྒྱལ་ཁའི་ངང་གྲུབ་པ་ཡིན། ད་རེས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ལོ་2་ནས་ལོ་68་དང་དེ་རིང་ཐེངས་68་པའི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་ནས་མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སློབ་དཔོན་ཐུབ་བསྟན་རྒྱ་མཚོས་གཙོས་པའི་ཕྱག་རོགས་རང་ཁོངས་སྤྱི་འཐུས་རྣམ་པ་དང་སྤྱི་འཐུས་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། རྡ་ས་ས་གནས་འགོ་འཛིན། ས་གནས་འཐུས་ཚོགས་ཀྱི་སྐུ་ཚབ། ས་གནས་རང་བདེན་ཚོགས་ཆུང་སྐུ་ཚབ་གཙོས་པའི་གཞོན་ནུ་དང་བུད་མེད་སྐུ་ཚབ། དེ་བཞིན་མདོ་སྟོད་ཚོགས་སྐྱིད་ཁག་གི་ཚོགས་གཙོ་དང་རྒྱུན་ལས། མདོར་ན་དེ་རིང་ཁྱབ་ཁོངས་ཁམས་པའི་ཁྱབ་ཁོངས་མང་ཚོགས་བཅས་ནས་ད་རིང་མཛད་སྒོའི་ཐོག་ཕེབས་མཁན་ཡོངས་ལ་ཆུ་སྒང་ས་གནས་རྒྱུན་ལས་ངོས་ནས་ཐུགས་རྗེ་ཆེ་ཞུས་ནས་དེའི་མཛད་སྒོ་དེ་ཚོ་བཀྲ་ཤིས་ཀྱི་ལོ་ཡི་ངང་ནས་མཇུག་བསྒྲིལ་བ་ཡིན། ནམ་རྒྱུན་ནས་ང་ཚོ་དེ་མཛད་སྒོ་དེ་གྲོལ་བའི་མཉམ་དུ་རྟེན་འབྲེལ་གྱི་དེ་རྗེས་ན་ཞིག་འཁྲབ་སྟོན་ཞུ་གི་ཡོད་རེད། ཡིན་ན་ད་ཁ་སང་ང་ཚོ་ད་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་ཞིག་སྐོར་ཞིག་འདི་ཅིག་དེ་གི་མྱ་ངན་གྱི་ཆེད་དུ་ང་ཚོའི་འཁྲབ་སྟོན་ལས་རིམ་དེ་ཚོ་མེད། དེ་ནི་ད་ག་རང་གི་མིང་གི་མཛད་སྒོ་དེ་གྲོལ་བ་ཡིན། ཐུགས་རྗེ་ཆེ།